ད་ཡན་ལག་གི་ལྟུང་བ་ཟེར་དེ་དེ་ག་རེ། ཤིང་གི་ཡལ་ག་བཅད་པ་ཡིན་ན། ཤིང་དེ་གནས་སྐབས་ཉམས་པ་རེད་མ་གཏོགས། ཡང་བསྐྱར་ཡན་ལག་གི་ལྟུང་བ། ཡང་བསྐྱར་སྐྱེ་མི་སྲིད་པ་མ་རེད་ཟེར་བ་རེད། དཔེ་དེ་བཞིན་དུ་ཡན་ལག་གི་ལྟུང་བ་བྱུང་སོང་ན། གནས་སྐབས་སྡོམ་པ་དེ་ཉམས་སོང་བ་འདྲ་པོ་རེད་དེ། སྐྱོ་རུ་ཕྱིན་པ་འདྲ་པོ་རེད་དེ། སླར་དེ་ནས་ངན་སོང་དུ་མི་སྐྱེ་བ་རེད་ཟེར་བ་རེད། བྱས་ཙང་ཡལ་ག་དང་འདྲ་བ་ཡིན་ཟེར་བ་རེད་བ། དེ་རེད། དེ་རྗེས་ད་དེ་ནས་འདི་བཤད་འགྲོ་དུས་གང་ལ་དེ་ནས་འདི་རེད་བ། དམ་ཚིག་དང་ནི་མི་ལྡན་པའི། རིག་མ་བསྟེན་པར་འདའ་བ་དང་ཟེར། ཡན་ལག་གི་ལྟུང་བ་བརྒྱད་ཡོད་རེད། དམ་ཚིག་དང་ནི་མི་ལྡན་པའི། རིག་མ་བསྟེན་པར་དགའ་བ་དང་ཟེར་ཏེ། ད་ཡན་ལག་གི་ལྟུང་བ་བྱུང་ན་སྡོམ་པ་གཏོང་འགྲོ་གི་མ་རེད། གནས་སྐབས་སྡོམ་པ་དེ་སྐྱོ་རུ་བཏང་བཞག་པ་རེད། སྐྱོ་རུ་བཏང་བཞག་པ་རེད། དཔེར་ན་ཤིང་གི་ཡལ་ག་བཅད་བཞག་པ་ཡིན་ན། ཤིང་དེ་གནས་སྐབས་སྐྱོ་རུ་ཕྱིན་པ་རེད་དེ། ཡིན་ན་མ་འོངས་པ་ན་དེ་ནས་ཡང་ག་སོ་རེད། ཡལ་ག་མི་རྒྱས་པ་དེ་འདྲ་མ་རེད། དེ་ནས་དཔེ་དེ་བཞིན་དུ་ད་ལྟ་དེ་ཡན་ལག་གི་ལྟུང་བ་བྱུང་བ་ཡིན་ན། དེ་ནི་ང་རང་ཚོ་ལ་ཡོད་པའི་སྡོམ་པ་དེ་གནས་སྐབས་སྐྱོ་རུ་ཕྱིན་པ་རེད་དེ། འབྲས་བུ་དམྱལ་བ་ལ་ཡི་དྭགས་ལ་དུད་འགྲོ་ལ་མི་སྐྱེ་བ་རེད། དེ་ནང་བཞིན་རེད་ཟེར་བ་རེད། བྱས་ཙང་དེ་ན་ནི་ད་ཡན་ལག་ལྟུང་བ་དང་པོ་དེ། དམ་ཚིག་དང་ནི་མི་ལྡན་པའི། རིག་མ་བསྟེན་པར་དགའ་བ་དང་ཟེར་བཤད་པ་དང་པོ་དེ། དེ་ནི་དམ་ཚིག་དང་ནི་མི་ལྡན་པས་ཏེ། དབང་མ་ཐོབ་པའི་ཕ་རོལ་པོ་བུད་མེད་ལྟ་བུ། དབང་ཐོབ་ན་ཡང་དམ་ཚིག་ཉམས་ཚར་བའི་ཕ་རོལ་བུད་མེད་ལྟ་བུ་དེ། རིག་མ་བསྟེན་པར་ཟེར་ན། གསང་སྔགས་ཉམས་ལེན་བྱེད་མཁན་གྱི་ཕོ་གཅིག་གིས་ཁོ་རང་གི་ཕྱག་རྒྱ་མར་བསྟེན་པ་ལ་དགའ་བ། ཕྱག་རྒྱ་མར་བསྟེན་པ་ལ་དགའ་བར་བྱས་པ་ཡིན་ན། དེ་ཡན་ལག་གི་ལྟུང་བ་རེད་ཟེར་བ་རེད། བྱས་ཙང་དམ་ཚིག་དང་ནི་མི་ལྡན་པས་ཏེ། དབང་རྩ་ནས་མ་ཐོབ་པའི་བུད་མེད་དམ། ཡང་ན་དབང་ཐོབ་པ་ཡིན་ན་ཡང་དམ་ཚིག་ཉམས་པའི་བུད་མེད་དེ་ཟེར་བ་རེད། རིག་མ་དེ་ནི་རིག་མ་བསྟེན་པར་དགའ་བ་སྟེ། ཨ་ནི་གསང་སྔགས་ཉམས་ལེན་བྱེད་ཀྱི་ཕོ་གཅིག་གིས་ཁོ་རང་གི་ཕྱག་རྒྱ་མ་ལ་བསྟེན་པ་ཡིན་ན་དེ་ག་རེ། དེ་ནི་ཡན་ལག་གི་ལྟུང་བ་དང་པོ་ཡིན་ཟེར་བ་རེད། དེ་རེད། ད་ཡན་ལག་ལྟུང་བ་གཉིས་པ། ཚོགས་ཀྱི་འཁོར་ལོར་རྩོད་པ་དང་ཟེར། གཉིས་པ་དེ་ཚོགས་ཀྱི་འཁོར་ལོར་རྩོད་པ་དང་ཟེར་ཏེ། དེ་ཡན་ལག་ལྟུང་བ་གཉིས་པ་དེ་བཤད་ཀྱི་འདུག་བ། ཚོགས་ཀྱི་འཁོར་ལོར་རྩོད་པ་ཟེར་ན། དེ་ནས་ཚོགས་ཀྱི་འཁོར་ལོར་རྩོད་པ་སྟེ། ཚོགས་བཏང་བའི་སྐབས་སུ། དེ་ནས་བླ་མ་དང་རྡོ་རྗེ་སྤུན་གཞན་དག་དང་མཉམ་དུ་ཟེར། གཞན་དག་མཉམ་དུ། དེ་ནས་ད་ག་སོ་རེད། ཉོན་མོངས་གཞན་གྱི་སྒོ་ནས་ཨ་ནི་རྩོད་པ་བརྒྱབ་པ་ཡིན་ན། དེ་ཡན་ལག་གི་ལྟུང་བ་རེད་ཟེར་དགོས། ཡང་ན་དེ་ཚོགས་འཁོར་མེད་ན་ཡང་འགྲིག་གི་རེད། དབང་གནང་བའི་སྐབས་ལྟ་བུ། སྒྲུབ་མཆོད་ཚོགས་པའི་སྐབས་ལྟ་བུ་རེད། ད་མདོར་ན་ག་སོ་རེད། ཚོགས་ཀྱི་འཁོར་ལོར་རྩོད་པ་དང་ཟེར་རེད། ད་དེ་ད་ལྟ་བཤད་དེ་དངོས་བསྟན་དེ་དེ་རེད། ཚོགས་ཀྱི་འཁོར་ལོར་རྩོད་པ་དང་ཟེར་ཏེ། ཚོགས་ཀྱི་འཁོར་ལོར་རྩོད་པ་དང་སྟེ། ཚོགས་བཏང་བའི་སྐབས་སུ་རང་གི་བླ་མ་དང་རང་གི་རྡོ་རྗེ་སྤུན་ལ་ཉོན་མོངས་གཞན་གྱི་སྒོ་ནས་རྩོད་པ་ཡིན་ན། དེ་ཡང་ཡན་ལག་གི་ལྟུང་བ་རེད་ཟེར་བ་རེད། དེ་མིན་གྱི་དབང་གནང་བའི་སྐབས་ལྟ་བུ་ཡིན་ནའི། སྒྲུབ་མཆོད་ལྟ་བུ་ཚོགས་པའི་སྐབས་སུ་ཡང་ཉོན་མོངས་གཞན་གྱི་སྒོ་ནས་ཨ་ནི་རྩོད་པ་བྱས་པ་ཡིན་ན། དེ་ཡན་ལག་གི་ལྟུང་བ་ཡིན་ཟེར་བ་རེད། ད་དེ་གསང་བའི་ཆོས་ནི་སྟོན་པ་དང་ཞེས་པ་དེ། གསང་བའི་དེ་ཡན་ལག་ལྟུང་བ་གསུམ་པ་དེ། གསང་བའི་ཆོས་ནི་སྟོན་པ། གསང་བའི་ཆོས་ནི་སྟོན་པ་དང་ཟེར་ཡན་ལག་ལྟུང་བ་གསུམ་པ་དེ་རེད། དེ་ནས་དབང་ཐོབ་མཁན་གྱི་གང་ཟག་ཡིན་པ་ཡིན་མཁན་ཡིན་ན་ཡང་། ཚོགས་བཏང་བ་ལ་སོགས་པའི་སྐབས་མ་ཡིན་པའི་སྐབས་སུ་དགོས་པ་རྩ་ནས་མེད་པ་ལ་ཤ་ལ་བ་ལ་ལ་སོགས་པའི་གསང་བའི་ཆོས་དེ་ཨ་ནི་བཤད་པ་ཡིན་ན། ད་འདི་ཡན་ལག་གི་ལྟུང་བ་རེད་ཟེར་བ་རེད། དཔེར་ན་ཚོགས་བཏང་བའི་སྐབས་སུ་ཤ་ཟེར་ནས་ལབ་གི་མ་རེད། བ་ལ་ལབ་གི་རེད། དེ་ལྟ་དེ་དུས་ལབ་པ་ལ་དགོས་པ་ཡོད་རེད། དེ་འདྲའི་དགོས་པ་མེད་པའི་སྐབས་སུ་ཤ་ལ་བ་ལ་ཟེར་བའི་ཚིག་བེད་སྤྱོད་བཏང་བཞག་པ་ཡིན་ན་ཡན་ལག་གི་ལྟུང་བ་རེད་ཟེར་འདི་ཤེས་དགོས་རེད། ད་མདོར་ན་དེ་ནི་ག་སོ་རེད། གསང་བའི་ཆོས་ནི་སྟོན་པ་སྟེ། གསང་བའི་ཆོས་ནི་སྟོན་པ་སྟེ། ཨ་ནི་ཚོགས་འཁོར་གྱི་སྐབས། ཚོགས་བཏང་བའི་སྐབས་ལ་སོགས་པ་མིན་པའི་སྐབས་སུ་ཟེར་བ་རེད། དབང་ཐོབ་མཁན་གྱི་གང་ཟག་ཕ་རོལ་པོ་ཡིན་ན་ཡང་དགོས་པ་མེད་པར་ཤ་མ་ལབ་པ་བྱས་བ་ལ་ལ་སོགས་པའི་ཚིག་དེ་འདྲ་ལབ་བཞག་པ་ཡིན་ན་འདི་ཡན་ལག་གི་ལྟུང་བ་ཆགས་ཀྱི་རེད་ཟེར་བ་རེད། དཔེར་ན་ང་ཚོ་ཚོགས་འཁོར་གྱི་སྐབས་ལྟ་བུ་ལ་ཤ་ལ་བ་ལ་ཟེར་ལབ་དགོས་ཀྱི་རེད། ཆང་ལ་མ་ད་ན་ཟེར་ལབ་དགོས་འདུག་བ། དེ་འདྲའི་མ་ཡིན་པ་བྱས། དེ་ནི་ཚོགས་བཏང་བའི་སྐབས་མ་ཡིན་པའི་སྐབས་སུ། དེ་ནི་ལབ་ས་དབང་ཐོབ་པའི་གང་ཟག་ཡིན་ན་ཡང་ དགོས་པ་མེད་པ་ལ་ཤ་ལ་བ་ལ་ལ་སོགས་ཚིག་དེ་བེད་སྤྱོད་བྱེད་རུང་གི་མ་རེད། བྱས་ན་ཡན་ལག་གི་ལྟུང་བ་ཡིན་ཟེར། འོ་དེ་བཤད་སོང་བ་རེད། གསང་བའི་ཆོས་ནི་སྟོན་པ་སྟེ། དེ་ནས་དབང་ཐོབ་པའི་གང་ཟག་ཡིན་ན་ཡང་། ཚོགས་འཁོར་ལ་སོགས་པའི་སྐབས་མིན་པའི་སྐབས་སུ། དགོས་པ་མེད་པ་ལ་ཤ་ལ་བ་ལ་ལ་སོགས་པའི་གསང་སྔགས་ཀྱི་ཆོས་གསང་སྔགས་ཀྱི་ཚིག་དེ་བེད་སྤྱོད་བྱེད་པ་ཡིན་ན་ཨ་ནི་ཡན་ལག་གི་ལྟུང་བ་ཡིན་ཟེར་བ་རེད། ད་སེམས་ཅན་དད་དང་ལྡན་པ་ལ་དམ་ཆོས་བཞིན་དུ་སྟོན་པ་དང་ཞེས་པ་སྟེ། སེམས་ཅན་དད་དང་ལྡན་པ་ལ་སྟེ། ཆོས་ཉན་མཁན་དེ་རྫོགས་རིམ་གྱི་ཆོས་ཉན་འདོད་ཡོད་བཞིན་དུ་ཟེར་བ་རེད། དམ་ཆོས་བཞིན་དུ་སྟོན་པ་དེ་བསྐྱེད་རིམ་གྱི་ཆོས་བཤད་པ་ཡིན་ན་དེ་ཡན་ལག་གི་ལྟུང་བ་རེད་ཟེར། ད་འདི་ལྟར་བཤད་ཡུལ་དེ་ག་ཚོད་དབང་ཐོབ་པའི་གང་ཟག་ཡིན་པ་རེད། དབང་ཐོབ་པ་མ་ཚད་པའི་དབང་གོང་མ་ཐོབ་པའི་གང་ཟག་རེད། རྫོགས་རིམ་ཉན་ཆོག་པའི་གང་ཟག་རེད། ཡིན་ནའི་ཁོ་རང་གི་ཆོས་ཉན་མཁན་དེ་རྫོགས་རིམ་གྱི་ཆོས་ཉན་འདོད་ཡོད་རེད་དེ། ཨུ་ཚུགས་བརྒྱབ་ནས་དེ་ནས་བསྐྱེད་རིམ་ལྟ་བུ་བཤད་བསྡད་པ་ཡིན་ན་ཡན་ལག་གི་ལྟུང་བ་རེད་ཟེར་བའི་དོན་དག་རེད། སེམས་ཅན་དད་དང་ལྡན་པ་ལ་སྟེ། དེ་ནས་ཆོས་ཞུ་མཁན་གྱི་གང་ཟག་དེ། རྫོགས་རིམ་གྱི་ཆོས་ཉན་འདོད་ཡོད་བཞིན་དུ་དེ་ལ་རྫོགས་རིམ་མ་བཤད་པར་བྱས་ནས་དམ་ཆོས་བཞིན་དུ་སྟོན་པ་སྟེ་བསྐྱེད་རིམ་གྱི་ཆོས་ལྟ་བུ་བཤད་བསྡད་པ་ཡིན་ན་ཡན་ལག་གི་ལྟུང་བ་ཡིན་ཟེར་བ་རེད། ད་འདིར་ཉན་ཐོས་དག་ཏུ་རློམ་བྱེད་པའི་ནང་དུ་ཞག་བདུན་འདས་པ་དང་ནི་ཡན་ལག་ལྟུང་བ་བཅས་རེ་བཤད་འགྲོ། ཉན་ཐོས་དག་ཏུ་རློམ་བྱེད་པའི་སྟེ་གསང་སྔགས་ལ་དད་པ་མེད་མཁན་རྣམས་ཀྱི་ནང་དུ་ཞག་བདུན་རིང་ལ་གནས་པ་ཡིན་ན་དེ་ཡན་ལག་གི་ལྟུང་བ་ཆགས་འགྲོ་གི་རེད་ཟེར་བ་རེད། དེ་རེད། ཉན་ཐོས་དེ་དག་དེང་སང་ང་ཚོ་འདྲ་ཡིན་ན་ཁག་པོ་ཐབས་ཤེས་གང་ཡང་མེད་རེད་བ། ད་འདི་གསང་སྔགས་དད་པ་མེད་མཁན་དཀྱིལ་ལ་བསྡད་དགོས་རེད་བ། ད་ཉན་ཐོས་དག་ཏུ་རློམ་བྱེད་པའི་སྟེ། གསང་སྔགས་ལ་དད་པ་མེད་མཁན་རྣམས་ཀྱི་ནང་དུ་ཞག་བདུན་གནས་པ་ཡིན་ན་དེ་ཡན་ལག་ལྟུང་བ་ཆགས་ཀྱི་རེད་ཟེར་བ་རེད། དེ་ནི་སྦྱོར་བ་ངེས་པར་མ་བྱས་པར་སྐལ་མེད་གསང་བ་སྒྲོག་པ་དང་། ཡན་ལག་ལྟུང་བ་བཅས་སྦྱོར་བ་ངེས་པར་མ་བྱས་པར་ཟེར་ན། དབང་གོང་མ་གནང་བའི་ལས་ཀ་མ་བྱས་པར་ཟེར་བ་རེད། སྦྱོར་བ་ངེས་པར་མ་བྱས་པར་ཏེ། དབང་གོང་མ་གནང་བའི་ལས་ཀ་རྩ་ནས་མ་བྱས་པར། སྐལ་མེད་ནི་ཟེར་ན་དབང་གོང་མ་དང་འབྲེལ་བའི་ཆོས་ཞུ་ཡས་ཀྱི་བསོད་ནམས་དེ་ཡོད་མ་རེད། བསོད་ནམས་མེད་བཞིན་དུ་གསང་བ་སྟོན་པ་དེ་ལ་དབང་གོང་མ་དང་འབྲེལ་བའི་ཆོས་བཤད་ན་ཆོས་བཤད་ན་ཡན་ལག་གི་ལྟུང་བ་རེད་ཟེར་བ་རེད། ཡན་ལག་ལྟུང་བ་ཡིན་ཟེར་བ་རེད། དེའི་ཕྱིར་ད་དེ་ནི་གང་ཞིག་ཕྱག་རྒྱ་མི་མཁས་ལ་ལུས་ཀྱི་ཕྱག་རྒྱ་སྟོན་པ་དང་ཟེར་ཏེ་ཡན་ལག་ལྟུང་བ་ཅིག་རེད། གང་ཞིག་ཕྱག་རྒྱ་མི་མཁས་ལ་ལུས་ཀྱི་ཡན་ལག་ལྟུང་བ་དང་ཟེར། གང་ཞིག་ཕྱག་རྒྱ་མི་མཁས་ལ་ལུས་ཀྱི་ཕྱག་རྒྱ་སྟོན་པ་དང་ཟེར་དུས། དེ་ནས་གང་ཞིག་ཟེར་ན་དབང་ཐོབ་པའི་གང་ཟག་ཡིན་མཁན། ཡིན་ན་ཡང་དེ་ནས་ཕྱག་རྒྱ་མི་མཁས་ལ་ཟེར་ན། ལུས་ཀྱི་ཕྱག་རྒྱ། དེ་ནས་ལྕགས་ཀྱུ་དང་ཞགས་པ་ལ་སོགས་པ་ལ་ཡག་པོ་ཧ་མི་གོ་བའི་གང་ཟག་ལ། དེ་ནས་དགོས་པ་མེད་པར་ལུས་ཀྱི་ཕྱག་རྒྱ། དཔེར་ན་དེ་རེད་ག་སོ་རེད། ལྕགས་ཀྱུ་དང་ཞགས་པ་ལ་སོགས་ཕྱག་རྒྱ་ལག་པའི་ཕྱག་རྒྱ་བཅའ་བ་ཡིན་ན་དེ་ཡན་ལག་གི་ལྟུང་བ་རེད་ཟེར་བ་རེད། དེ་རེད་བ། གང་ཞིག་ཕྱག་རྒྱ་མི་མཁས་ལ་ལུས་ཀྱི་ཕྱག་རྒྱ་སྟོན་པ་སྟེ་ཟེར་དུས། གང་ཞིག་ཕྱག་རྒྱ་མི་མཁས་ལ། གང་ཞིག་ཕྱག་རྒྱ་མི་རིག་ལ་ལུས་ཀྱི་ཕྱག་རྒྱ་སྟོན་པ་སྟེ་ཟེར་དུས། གང་ཞིག་ཟེར་ན་དབང་ཐོབ་པའི་གང་ཟག་ཡིན་མཁན། ཕྱག་རྒྱ་ཡི་དེ་ཁོ་ན་ཉིད་ལ་མི་མཁས་པ་ཡིན་མཁན་ལ་ལུས་ཀྱི་ཕྱག་རྒྱ་སྟེ། དེ་ནས་ལྕགས་ཀྱུ་དང་ཞགས་པ་ལ་སོགས་པའི་ཕྱག་རྒྱ་སྟོན་པ་ཡིན་ན་དེ་ཡན་ལག་གི་ལྟུང་བ་ཡིན་ཟེར་བ་རེད། ད་དེ་ནི་བསྙེན་སོགས་དག་པར་མ་བྱས་པར་དཀྱིལ་འཁོར་ལས་ལ་འཇུག་པ་དང་འདི་ཡན་ལག་ལྟུང་བ་རེད། བསྙེན་སོགས་ཟེར་ན་བསྙེན་སོགས་ཟེར་དུས། དེ་ནས་དུས་ཀྱི་བསྙེན་པ་རབ་འབྲིང་ཐ་གསུམ། གྲངས་ཀྱི་བསྙེན་པ་རབ་འབྲིང་ཐ་གསུམ། མཚན་མའི་བསྙེན་པ་རབ་འབྲིང་ཐ་གསུམ་ལྟ་བུ་དག་པར་ཏེ་མཚན་ལྡན་མ་བྱས་པར་ཟེར་བ། མདོར་ན་བསྙེན་སོགས་དག་པར་ཏེ། མཚམས་མཚན་ལྡན་བསྡད་མ་ཐུབ་བཞིན་དུ། དཀྱིལ་འཁོར་ལས་ལ་སློབ་དཔོན་གྱི་ལས་དབང་གནང་བ་རབ་གནས་བྱེད་པ་སྦྱིན་སྲེག་ལ་སོགས་པ་འཇུག་བྱེད་པ་ཡིན་ན་ཨ་ནི་ཡན་ལག་གི་ལྟུང་བ་ཡིན་ཟེར་བ་རེད། བྱས་ཙང་འདི་བསྙེན་སོགས་དག་པར་ཏེ། དེ་ནས་བསྙེན་སོགས་དག་པར་ཏེ། བསྙེན་པ་མཚན་ལྡན་མ་བྱས། བསྙེན་པ་མཚན་ལྡན་སྐྱེལ་མ་ཐུབ་བཞིན་དུ། དཀྱིལ་འཁོར་ལས་ལ་སྟེ་སློབ་དཔོན་གྱི་ལས་ཀ་དབང་གནང་བ་ལྟ་བུ། རབ་གནས་བྱེད་པ་དང་སྦྱིན་སྲེག་བྱེད་པ་ལྟ་བུ་ལ་འཇུག་པ་ཡིན་ན་ཨ་ནི་ཁོ་ཡན་ལག་གི་ལྟུང་བ་ཡིན་ཟེར་བ་རེད། དེ་རེད། ད་དེ་ནི་ཡན་ལག་ལྟུང་བ་ཐ་མ་དེ་རེད། ལྟུང་བ་ཐ་མ་དེ་སྡོམ་པ་གཉིས་ཀྱི་བཅས་པ་ལ་དགོས་པ་མེད་པར་འདའ་བ་དང་ཟེར་རེད། སྡོམ་པ་གཉིས་ཏེ་སོ་ཐར་གྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་གཉིས་ཀྱི་བཅས་པ་ཟེར་ན་དེ་ནི་ཁྲིམས་རེད། ཁྲིམས་ལ་དེ་ནི་ཁྱད་གསོད་དང་དགོས་པ་གཉིས་ཀ་མེད་པར། ད་འདི་རེད། ད་འདི་ལ་འདི་དགོས་པ་ག་ཚོད་རེད། སྡོམ་པ་གཉིས་ཀྱི་བཅས་པ་ལ་དགོས་པ་མེད་ན་འདའ་བ་དང་ཟེར་འདི་འདི་རེད། སྡོམ་པ་གཉིས་ཟེར་ན་སོ་ཐར་གྱི་སྡོམ་པ་དང་བྱང་སེམས་སྡོམ་པའི་བཅས་པ་དེ་ཁྲིམས་ལ་གཉིས་ཡོད་རེད། རྩ་ལྟུང་དང་། རྩ་བའི་ལྟུང་བ་དང་ཡན་ལག་གི་ལྟུང་བ་གཉིས་ཡོད་རེད། རྩ་བའི་ལྟུང་བ་དང་ཡན་ལག་ལྟུང་བ་གཉིས་ཡོད་པའི་ནང་ནས་ཡན་ལག་གི་ལྟུང་བ་ལ། ཡན་ལག་གི་ལྟུང་བ་དེ་ལ་དགོས་པ་དང་ཁྱད་གསོད་གཉིས་ཀ་མེད་པའི་ཐོག་ནས་ཨ་ནི་ཁྲིམས་འགལ་འདྲ་བོ་བྱུང་པ་ཡིན་ན། དེ་ནས་བཅས་པའི་ཁ་ན་མ་ཐོ་བཅས་གྱུར་ཏེ་ཟེར་ཨ་ནི་ཡན་ལག་གི་ལྟུང་བ་ཆགས་འགྲོ་གི་རེད་ཟེར་གི་རེད། ད་འདིའི་སྐབས་སུ་སྡོམ་པ་གཉིས་ཀྱི་བཅས་པ་ལས། སྡོམ་པ་གཉིས་ཀྱི་བཅས་པ་ལས་འདའ་བ་ཁ་ན་མ་འདའ་བ་ཁ་ན་འདའ་བ་ཟེར། སྡོམ་པ་གཉིས་ཀྱི་བཅས་པ་ལས་ཏེ། སོ་ཐར་གྱི་སྡོམ་པ་དང་། བྱང་ཆུབ་སེམས་དཔའི་སྡོམ་པ་གཉིས་ཀྱི་ཁྲིམས་དེ་ལ། དེ་ནས་བསླབ་བྱ་དེ་ལ་རྩ་བའི་ལྟུང་བ་དང་ཡན་ལག་གི་ལྟུང་བ་གཉིས་ཡོད་རེད། དེ་གཉིས་ཡོད་པའི་ནང་ནས་ཡན་ལག་གི་ལྟུང་བ་དེ་ལ་དགོས་པ་ཡང་མེད་མཁན། དེ་ནས་ཁྱད་གསོད་ཀྱང་མེད་མཁན། དེའི་ཐོག་ནས་ཨ་ནི་འགལ་བའི་ལས་ཀ་དེ་བྱེད་དགོས་བྱུང་བ་ཡིན་ན། ཨ་ནི་བྱེད་མཁན་གྱི་བྱང་ཆུབ་སེམས་བྱེད་མཁན་གྱི་སྔགས་པ་དེ་ལ་ཨ་ནི་ཡན་ལག་གི་ལྟུང་བ་ཕོག་གི་རེད་ཟེར་བ་རེད། འོ་འདི་ཤེས་པ་རེད། ཁ་ན་མ་ཐོ་བཅས་གྱུར་ན་སྔགས་པ་དེ་ཡི་དམ་ཚིག་ཟད། ཟད་པས་འགྲུབ་པར་མི་འགྱུར་ཞིང་། བདུད་དང་སྡུག་བསྔལ་མང་དུ་འཕེལ་ཞེས་པ་སྟེ་ཟེར་བ་རེད། ད་དེ་ནས་ཁ་ན་མ་ཐོ་བཅས་གྱུར་ན་སྟེ། གལ་སྲིད་དེ་ནས་གོང་དུ་བཤད་ཟིན་པའི་ཡན་ལག་ལྟུང་བ་དེ་ཚོ་བྱུང་བ་ཡིན་ན་ཟེར་བ་རེད། ཁ་ན་མ་ཐོ་བཅས་གྱུར་ན་སྟེ། གལ་སྲིད་གོང་དུ་བཤད་ཟིན་པའི་ཡན་ལག་གི་ལྟུང་བ་དེ་ཚོ་བྱུང་བ་ཡིན་ན། སྔགས་པ་དེ་ཡི་དམ་ཚིག་ཟད་དེ། ཨ་ནི་གསང་སྔགས་ཉམས་ལེན་ཅན་གང་ཟག་དེ་གི་སྡོམ་པ་ལ་ཨ་ནི་སྐྱོན་ཡོང་གི་རེད་ཟེར་གི་རེད། སྐྱོན་ཡོང་གི་རེད་ཟེར་གི་རེད། ཟད་པས་འགྲུབ་པར་མི་འགྱུར་ཞིང་། སྡོམ་པ་ལ་སྐྱོན་ཞུགས་ན། དེ་ནི་སྡོམ་པ་ལ་སྐྱོན་ཞུགས་ན་ཚེ་འདིར་ཡིན་ནའི་ཕྱི་མ་ཡིན་ནའི་རེད། མཆོག་དང་ཐུན་མོང་གི་དངོས་གྲུབ་འགྲུབ་གི་མ་རེད་ཟེར་གི་རེད། དེའི་སྟེང་དུ་བདུད་ཀྱི་བར་ཆད་མང་དུ་འཕེལ། ལུས་སེམས་གཉིས་ལ་སྡུག་བསྔལ་ཡང་མང་དུ་འཕེལ་གྱི་རེད། དེ་ཡིན་དུས་ངེས་པར་དུ་ཨ་ནི་ཡན་ལག་གི་ལྟུང་བ་དང་མ་ཕོག་པའི་ཐབས་བྱེད་དགོས་རེད་ཟེར་གི་རེད། བྱས་ཙང་འདི་སྐབས་ལ་ད་ང་ཚོ་དེ་བདེ་གཤེགས་བཀའ་འདས་ཀྱི་རྩ་ལྟུང་དང་དེ་གཉིས་ཡོད་དགོས་ར། དེ་སྐབས་ལ་སྡོམ་པ་གཉིས་ཀྱི་བཅས་པ་ལས་དགོས་པ་མེད་པར་འདའ་བ་དང་ཟེར་འདི་ཡིན་གཅིག་མིན་གཅིག་འཛིན་མཚམས་དེ་བཟུང་བྱེད་དགོས་རེད། དགོས་པ་སྡོམ་པ་གཉིས་ཀྱི་བཅས་པ་ལས་དགོས་པ་མེད་པར་འདའ་བ་དང་སྟེ། དེ་ནས་སྡོམ་པ་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་དཔའ་སྡོམ་པ་གཉིས་ཀྱི་ཡན་ལག་གི་ལྟུང་བ་ལ་དགོས་པ་ཡང་མེད། ཁྱད་གསོད་ཀྱང་མེད་པའི་ཐོག་ནས་འདའ་བ་དེ་ཁྲིམས་འགལ་བྱུང་བ་ཡིན་ན། ད་འདི་ཡན་ལག་གི་ལྟུང་བ་ཡིན་ཟེར་བ་རེད། བྱས་ཙང་འདི་སྡོམ་པ་གཉིས་ཀྱི་བཅས་པ་ལས་དེ་ནི་བཅས་པ་ལས་དགོས་པ་མེད་པར་འདའ་བ་དང་ཟེར། སྡོམ་པ་གཉིས་ཀྱི་བཅས་པ་ལས་དགོས་པ་མེད་པར་འདའ་བ་ནི་ཟེར། འདའ་བ་དང་ཟེར་འདུག་བ། བྱས་ཙང་སྡོམ་པ་གཉིས་ཟེར་དུས་སོ་ཐར་གྱི་སྡོམ་པ་དང་བྱང་ཆུབ་སེམས་སྡོམ་པ་གཉིས་ཀྱི་ཡན་ལག་གི་ལྟུང་བ་ལ་དགོས་པ་ཡང་མེད། ཁྱད་གསོད་ཀྱང་མེད་པའི་ཐོག་ནས་ཨ་ནི་ཁྲིམས་འགལ་འདྲ་བོ་བྱས་པ་ཡིན་ན། ཁྲིམས་འགལ་བྱེད་མཁན་གྱི་སྔགས་པ་དེ་ལ་ཡན་ལག་གི་ལྟུང་བ་བྱུང་བ་རེད་ཟེར་བ་རེད། དེ་ནས་ཁ་ན་མ་ཐོ་བཅས་གྱུར་ན་སྔགས་པ་དེའི་དམ་ཚིག་ཟད་ཟེར། ཁ་ན་མ་ཐོ་བཅས་གྱུར་ན་སྟེ། གལ་སྲིད་ཡན་ལག་གི་ལྟུང་བ་རང་ལ་བྱུང་བ་ཡིན་ན། སྔགས་པ་དེ་ཡི་དམ་ཚིག་ཟད་དེ། ཡན་ལག་ལྟུང་བ་འབྱུང་ས་གསང་སྔགས་ཉམས་ལེན་བྱེད་གང་ཟག་དེ་ཡི་སྡོམ་པ་ལ་ནི་སྐྱོན་ཤོར་བ་རེད་ཟེར་བ་རེད། ཟད་པས་འགྲུབ་པར་མི་འགྱུར་ཞིང་ཟེར། སྡོམ་པ་ལ་སྐྱོན་ཤོར་ན། དེ་ནི་ཚེ་འདིའམ་ཕྱི་མ་ལ་མཆོག་ཐུན་མོང་དངོས་གྲུབ་སྒྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། དེའི་སྟེང་དུ་དེ་ནི་ཡན་ལག་གི་ལྟུང་བ་ཡོད་མཁན་གྱི་གསང་སྔགས་ཉམས་ལེན་བྱེད་གང་ཟག་དེ་ལ་བདུད་ཀྱི་བར་ཆད་མང་དུ་འཕེལ། སྡུག་བསྔལ་མང་དུ་འཕེལ། དེ་ནི་ན་བ་དང་ཚ་བ་ལ་སྡུག་བསྔལ་ཡང་གོང་ནས་གོང་དུ་འཕེལ་ནས་རྟག་ཏུ་ཡོང་གི་རེད་ཟེར་བ་རེད། ད་འདིར་ད་འོ་ན་ག་འདྲ་བྱེད་དགོས་རེད་ཟེར། ལྟུང་བ་དེ་ཚོ་མ་འབྱུང་བའི་ཐབས་ཤེས་ག་རེ་བྱེད་དགོས་རེད་ཟེར་ན། ཉིན་དང་མཚན་མོ་ལན་གསུམ་དུ་ཉིན་རེ་བཞིན་དུ་འདའ་བར་བྱ་སྟེ། དེ་ནས་ཉིན་ལན་གསུམ་མཚན་མོ་ལན་གསུམ་དུ་ཉིན་རེ་བཞིན་དུ་ཨ་ནི་རྩ་ལྟུང་14་པའི་གཞུང་དང་ཡན་ལག་གི་ལྟུང་བ་བརྒྱད་ཡོད་པའི་གཞུང་དེ་ཚོ་འདའ་བར་བྱ། ག་དུས་ན་སེམས་ལ་ཉར་ནས་ཁ་ནས་མར་བཏོན་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ད་འདི་ག་རེ་རྩ་ལྟུང་གི་གཞུང་དེ་རྟག་པར་ཀློག་ཟེར་བ་རེད། བྱས་ཙང་འདི་ཡིན་དུས་ཉིན་དང་མཚན་མོ་ལན་གསུམ་དུ་ཉིན་རེ་བཞིན་དུ་འདའ་བར་བྱའོ་ཟེར་དུས། ཉིན་རེ་བཞིན་ཟེར་ཡར་ཁྱེར་ན་འགྲིག་ས་རེད་དེ། ཉིན་དང་མཚན་མོ་ལན་གསུམ་དུ་ཉིན་རེ་བཞིན་དུ་འདའ་བར་བྱ་ཟེར་དུས། ཉིན་རེ་བཞིན་དུ་ཉི་མ་རྟག་པར་ཟེར་ཉི་མ་རྟག་པར། དེ་ནི་ཉིན་ལན་གསུམ་མཚན་ལན་གསུམ་དུ་འདའ་བར་བྱ་ཟེར། རྩ་ལྟུང་14་པའི་གཞུང་དེ་ཨ་ནི་བློ་ནས་མར་སྐྱོར་ཐུབ་པ་བྱེད་དགོས་རེད་ཟེར། བློ་ལ་སྐྱོར་སོང་ན་ཨ་ནི་དྲན་སྐུལ་ཐེབས་ཡོང་གི་རེད། དྲན་སྐུལ་ཐེབས་སོང་ན་ཨ་ནི་རྩ་ལྟུང་གི་ཉེས་པ་དང་ཡན་ལག་གི་ལྟུང་བའི་ཉེས་པ་དེ་ཡོང་གི་མ་རེད་ཟེར་བ་རེད། དེ་ཡིན་དུས་ད་ང་ཚོ་དེ་འདྲ་དེ་ཉིན་དང་མཚན་དུ་ལན་གསུམ་དུ་ཉིན་རེ་བཞིན་དུ་འདའ་བར་བྱ་ཟེར་ཏེ། ཉིན་རེ་བཞིན་དུ་ཟེར་ད་གིན་ཞུས་པ་རེད། སྔོན་ལ་ཞུས་ན་ཉིན་རེ་བཞིན་དུ་སྟེ། ཉི་མ་རྟག་པར་རེ་ཞིག་ཉིན་ལན་གསུམ། མཚན་ལན་གསུམ་དུ་འདའ་བར་བྱ་ཟེར། རྩ་ལྟུང་14་པའི་གཞུང་འདི་ཨ་ནི་སེམས་ལ་དོན་དག་ལ་བསམ་བློ་དང་ཁ་ནས་མར་ན་རྟག་ཏུ་སྐྱོར་བཞག་པ་ཡིན་ན་ཨ་ནི་རང་རྒྱུད་ལ་རྩ་ལྟུང་གི་ཉེས་པ་དེ་ཡོང་གི་མ་རེད། དེ་ནང་བཞིན་བརྩོན་ཐུབ་པ་བྱེད་དགོས་རེད་ཟེར་བ་རེད། ལགས་སོ།